བསྡད་པ་ཅིག་རྩ་བ་ཉིད་ནས་མ་རེད། ང་རང་ཚོ་ཆེ་ས་ནས་བོད་མི་སྒྲིག་འཛུགས་ཡིན་ན་འདྲ་འདུག་ཨ་ནི་ཆུང་ས་ནས་ས་གནས་ས་ཐོག་གི་ཚོགས་པ་སྐྱིད་སྡུག་སུ་དང་སུ་འདྲ་པོ་ཅིག་ཡིན་ན། ད་དེ་དུམ་བུ་གཉིས་ལ་མ་ཆག་པ་གི་རེ་བ་བརྒྱབ་ནས། ཨ་ནི་ཡིག་ངག་གཉིས་ཐོག་ནས་དེ་སྔ་འབོད་སྐུལ་ཞུས་བསྡད་ཡོད་རེད། དེ་རིང་དེར་རྒྱབ་སྐྱོར་བྱེད་གར་སླེབས་ཡོད་རེད་བསམ། སོ་སོ་རང་ཉིད་དེ་གི་ཆེད་དུ་སླེབས་ཡིན། དུས་ཚོད་སྐར་མ་3་མེད་དུས་དེ་ལ། མདོར་བསྡུས་བསྡུས་ཀྱིས་བཤད་གི་ཡིན། མ་འོངས་པ་ལ་བཤད་དགོས་ཀྱི་བྱུང་ན་རྒྱུན་རང་ཆ་ཚང་ཞུ་ཡ་ཡོད། ད་སྤྱི་བཏང་གི་བུད་མེད་ལྷན་ཚོགས་ཀྱི་རྙོག་དྲ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་16་པ་སྐབས་ལ་བུད་མེད་ལྷན་ཚོགས་ཀྱི་རྙོག་དྲ་དེ་བྱུང་བ་རེད། དེའི་སྐབས་ལ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་16་པ་གི་རྒྱུན་ལས་གཙོས་པའི་ཅིག་གི་ཚོགས་པ་ཆེ་ཁག་མང་པོ་ཅིག་གི་མཉམ་རུབ་ཀྱི་ཐོག་ནས་ཐག་གཅོད་བྱས་ནས། དེ་ལ་མོས་མཐུན་མེད་མཁན་གཉིས་སུ་རེད་ཟེར་ན། ད་ལྟ་ནོར་བུ་ལྷ་མོ་གི་ཚོགས་པ་དེ་བཙུགས་བཞག་རྒྱུ་ཁོང་ཚོ་མ་རེད་ད། ཕ་གི་ལ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18་པ་གི་ད་ལྟ་སྒེར་གཅོད་ཀྱི་ཐག་གཅོད་བྱས་བཞག་ས་ཁོང་ཚོ་ཆོག་ཏོ་རེད། དེ་ཡིག་ཐོག་ལ་ཡོད་རེད། པར་ལ་ཡོད་རེད། ཚང་མ་ཡོད་རེད། ཆ་ཚང་ཡོད་ང་ཚོ། ད་ལྟ་ཁོང་ཚོ་གི་སྐབས་དེ་དུས་ལ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་16་པ་བུད་མེད་ལྷན་ཚོགས་སྐབས་15་པ་གི་བཀྲ་ཤིས་ཆོས་སྒྲོན་གཙོས་པའི་ཅིག་གི་འགྲིག་ཐབས་བྱེད་རོགས་གྱིས་ཟེར་གཉིས་མ་ཆག་པ་གཅིག་ལ་ངོས་འཛིན་བྱེད་པའི་གི་ཐོག་ནས་མོས་མཐུན་ཡོད་ཟེར་ལབ་བསྡད་དགོས་ཡོད་རེད། དེ་མང་ཚོགས་ཚང་མ་ཧ་གོ་དགོས་རེད། དེ་ག་ནང་བཞིན་སྐབས་17་པ་གི་སྐབས་ལ་ངས་མདོར་བསྡུས་བཤད་ཀྱི་ཡིན། ད་རྣམ་པ་ཚོ་གི་རིང་པོ་ཅིག་བཏང་འགྲོ་ན་བསམ། དུས་ཚོད་ཀྱི་རྐྱེན་པས་གི་སྐབས་17་པ་གི་སྐབས་ལ་ཚོགས་པ་ཆེ་ཁག་ལྔ་གི་ཐག་གཅོད་བྱས་ནས་དེའི་ནང་ལོགས་ལ་ད་གིན་སྐད་ཆ་ལབ་མ་ཐུབ་པ་ཅིག་ག་རེ་བྱུང་སོང་ཟེར་ན། སྐབས་17་པ་དེ་ཚོགས་གཙོ་ལྷ་དབང་དངོས་གྲུབ་གཙོ་བོ་བྱས་པའི་གི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ས་གནས་དབུས་གཙང་ཆོལ་ཁ་དང་ས་གནས་མདོ་སྨད་ཆོལ་ཁ། དེ་གི་ལས་ཐོག་གི་དེ་ཉིན་མོ་དེ་ལ་ད་ལྟ་རིག་གཞུང་འགན་འཛིན་བསྟན་འཛིན་ཆོས་སྒྲོན་ཡོད་རེད། ལས་ཁུངས་ལ། ཨ་ནི་སྤྱི་ཁང་འགན་འཛིན་བསྟན་འཛིན་དབང་ཕྱུག་གཉིས། ང་ཚོ་མི་སྣ་བདུན་ཡོད། ང་དེ་དུས་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་མིང་ཁུར་དེ་ཡིན། མཐའ་མ་དེ་ལ་ད་གིན་ལབ་པ་ནང་བཞིན་ཐག་གཅོད་2021་གི་སྤྱི་ཟླ་9་པ་གི་སྤྱི་ཚེས་18་ཉིན་མོ་དེ་ལ་འོས་བླུག་ཡ་བྱས་ནས་ཟླ་བ་2་ཀྱི་དུས་ཚོད་ཡོད་རེད། ད་དེ་འོས་བསྡུ་བླུག་ཡོང་དུས་དེ་ལ་འོས་བསྡུ་ཚོགས་ཆུང་གི་ཚོགས་གཙོ་དེ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་17་པ་གི་ལྷ་དབང་དངོས་གྲུབ་བྱས། ང་ཚོ་ཚོགས་པ་གཞན་དག་བཞི་དེ་ཟུར་དཔང་བྱེད་ཡ་བྱས། ད་དང་པོ་བུད་མེད་ཚོགས་པ་ཚོགས་གཉིས་ཆགས་བསྡད་རྒྱུ་དེ་བཀྲ་ཤིས་ཆོས་སྒྲོན་དང་ད་ལྟ་ཁོང་ཚོའི་ཕྱོགས་དེ་གཉིས་ལན་སྤྲད་མཁན་སུ་ཁེལ་ཡོད་རེད་ཟེར་ན། བོད་རིགས་སྤྱི་མཐུན་ཚོགས་པའི་སྐབས་17་པ་གི་ཚོགས་གཙོ་ལྷ་དབང་དངོས་གྲུབ་ཀྱིས་ལན་སྤྲད་ཡ་བྱས། སུ་གིས་ངོས་ལེན་མ་བྱས་ན་དེ་རྩིས་མེད་གཏོང་ཡ་བྱས་རེད། བཀྲ་ཤིས་ཆོས་སྒྲོན་གྱིས་ཨ་ལགས་སོ་དེ་ལུས་ཚ་རྒྱག་ཞུས་ཡོད་རེད། ངོས་མི་ལེན་མཁན་དེ་ད་ཕ་གཅིག་པུ་དེ་རེད། དཀོན་མཆོག་རྣམ་པ་ཚོ་གིས་ད་ལྟ་ཧ་གོ་གི་རེད་ད། ང་ཚོ་མི་ཚང་མ་ད་ལྟ་ལོ་ཁ་ཤས་སྔོན་རེད། ད་གང་ལྟར་དེ་རིགས་བྱས་ཡོང་དུས་དེ་ལ་དངོས་གནས་ད་ལྟ་གི་སྒེར་གཅོད་ཀྱི་ཐག་གཅོད་དེ་ནང་བཞིན་མ་རེད་ད། མི་མང་གི་སྐུ་ཚབ་ཚོགས་པ་ལྔ་གི་ཐག་གཅོད་བྱས་ནས་བྱེད་དགོས་རྒྱུ་རེད་དེ། ཡིན་པ་ཡིན་ནའི་ལས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དེ་གང་ལྟར་གཅིག་གིས་ངོས་ལེན་བྱས་ན་གཅིག་གིས་ངོས་ལེན་མ་བྱས་ན་རྙོག་དྲ་དེ་ལྷག་བསྡད་པའི་ཆེད་ད་དོགས་པ་ཡིན་ན་འདྲ། གང་ལྟར་ཡིན་ན་མིན་ན་འདྲ། མཐའ་མ་དེ་ང་མི་འདུག་ཟེར་གི་ཚང་མ་ཚིག་འདེད་རྒྱག་སོང་རེད། ཨ་ནི་ངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་ཅིག་གི་ཚོགས་པ་སྐྱིད་སྡུག་ཁག་ནང་ལ་ང་ལ་ཚིག་གཅིག་སྐད་ཆ་དྲིས་མ་སོང་ཟེར། ང་གང་ཟག་ངས་ད་ལྟ་དགོངས་དག་ང་ངོ་སྤྲོད་ཅིག་བྱེད་ཡ་ཡིན་ད། ང་མིང་ལ་གཡུང་དྲུང་བཀྲ་ཤིས་ཡིན། དྲ་མིང་ལ་ཁྱུང་ཆེན་བཀྲ་ཤིས་ཡིན། གཏམ་བཤད་གནང་མཁན་གྱི་ངོ་སྤྲོད་བྱས་ན་ཡག་པོ་འདུག་ང་ཁ་གདོང་ང་རྩམ་པ་འདི་ཚོ་དྲག་སོང་དགོངས་དག་དེ་བྱེད་དུས་དེ་ལ་མཐའ་མ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་17་པ་གི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་མི་མང་ལྷན་རྒྱས་ལ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་17་པ་གི་ལས་ཤོག་ཐིག་ཚད་ཁག་ལ་དགོངས་སེལ་ཞུས་ཡོད་རེད། ཞུ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ང་ཚོའི་གཏམ་དཔེ་ནང་བཞིན་ཚིག་སྔ་གཏམ་རྡོ་ལ་རི་མོ་བྲིས། རྡོ་ཆག་ན་རི་མོ་མི་འདུག་ལི་ཟེར། ཚིག་གཏམ་དར་ལ་མདུད་པ་རྒྱག་དར་ཆད་ན་མདུད་པ་མི་གྲོལ་ལི་ཟེར། བ་ཡི་དམ་བཅའ་ག་འདྲ་ཡིན་ན་དེར་བརྟེན་དགོས་གོ་ར། དེར་མི་བརྟེན་མཁན་དེ་གིས་ཨ་ནི་དགོངས་སེལ་ཞུས་ནས་ཡིག་ཆ་ད་ར་ཡོད་བསྡད་པ་ཅིག་རེད། དེ་དེ་རེད། ད་ད་རེས་ཀྱི་ཐག་གཅོད་དེ་ག་རེ་རེད། བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18་པ་གིས་གཙོས་པའི་གི་ཚོགས་པ་ཆེ་ཁག་ཕར་བཞག་སྐྱིད་སྡུག་ཁག་ཕར་བཞག་ཁོ་རང་ཚོ་རང་ཐག་རང་གཅོད་བྱས་ནས་རང་ཐག་རང་གཅོད་བྱས་ནས་ཐག་གཅོད་བྱས་པ་རེད། དེ་ཐག་གཅོད་དེ་གི་མི་མང་ལ་བརྟན་ལྷིང་མཐུན་སྒྲིལ་གྱི་ཆགས་ཐུབ་ན་འགྲིག་གི་འདུག་བ། མི་མང་བརྟན་ལྷིང་ལྷིང་པོ་ཆགས་འདུག་བས། ཉེ་ཆར་བུད་མེད་ལྷན་ཚོགས་ཡེ་ཤུ་གི་འཁྲུངས་སྐར་གྱི་དུས་ཆེན་སྲུང་བརྩི་ཞུ་དུས་དེ་ལ་ ཕྱོགས་གཉིས་ལ་མི་ག་ཚད་ལ་འདུག་ལྷག་པར་དུ་ལ་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་དེ་རིང་མདོར་བསྡུས་ཞུ་ཡ་ཡིན། བོད་མི་70%་80་གི་འགན་ཡག་པོ་འཁུར་གི་མི་འདུག་མི་འཁུར་རྒྱུ་མཚན་ག་རེ་རེད་འདུག་ཟེར་ན། ང་ཕ་ཡུལ་ལ་མེད། ཚེ་ཡུལ་ལ་མེད། ད་གིན་མགྲོན་ཁང་ལ་མོ་ལབ་སོང་ཨ། བར་སྟོང་ལ་ཆང་འདུག་གོ་ཟེར། དངོས་གནས་རེད། བདེན་པ་རེད། མི་གཅིག་ཡིན་པའི་རྐྱེན་གྱིས་ཆ་ནས་མི་གཅིག་གི་འགན་འཁུར་དགོས་པ་རེད། སེམས་ཅན་འདྲ་པོ་ཡིན་ན། རྩྭ་ག་བ་ཟ་རྒྱུ་ཡོད་ན་འགྲོ་གི་རེད། ཆུ་ག་བ་འཐུང་རྒྱུ་ཡོད་ན་འགྲོ་གི་རེད། གནམ་གཤིས་ག་བ་དྲོ་ན་འགྲོ་གི་རེད། བོད་པ་ཡིན་ཟེར་ནས་འགན་མ་འཁུར་བ་ལྟ་བུ་རེད། ཇོ་རིན་པོ་རེད། འདིའི་ས་ཆ་དེ་ལ་མི་ཟླ་སྟོང་ཕྲག་12་13་14་15་ལབ་དགོས་རེད། འཛམ་ཐང་རུ་རུ་བྱེད་དུས་དེ་ལ་མི་ཟླ་སྟོང་ཕྲག་གཅིག་གཉིས་རེ་མ་ཡོང་གི་ཡོད་མ་རེད། སྲིད་སྤྱི་21་གི་སྐབས་ལ་འོས་བསྡུ་ཚོགས་ཆུང་གི་ཟུར་དཔང་ཡིན། དཔྱ་ཁྲལ་ལག་དེབ་སྤྲད་ནས་སྟོང་ཕྲག་4་ལྷག་ཙམ་རེ་ཡོད་མ། 1200་ཡོད་ན་200་ཕོངས་པ་ཡིན་ན་གཅིག་རེ་མ་ཡོད་མ་རེད་ད། དཔྱ་ཁྲལ་ལག་དེབ་སྤྲད་ནས། དེ་རིང་འདི་ལ་ལབ་བསྡད་མཁན་རྩ་བ་ཉིད་ནས་ཞུ་གི་མེད་ད། དུས་དེ་རྣམ་པ་ཀུན་འདི་ལ་བདེན་པ་ལ་དཀར་ནག་འཚེར་ནས། བདེན་རྫུན་དཀར་ནག་འཚེར་ནས། དཀར་པོའི་ལམ་ལ་འགྲོ་ནས་དངོས་གནས་དྲང་གནས་ཀྱི་དཀར་ནག་དབྱེ་བ་འཚེར། ཐ་ན་འདི་པ་སྤྲོད་བསྡད་མཁན་རེད། དུས་དེ་རྣམ་པ་ཀུན་འདི་ལ་ཐད་ཀར་རྒྱང་སྲིང་ནང་ལ་ལྟ་བསྡད་མཁན། ས་ཐག་རྒྱང་རིང་ལ་བཞུགས་བསྡད་མཁན་གྱི་རྣམ་པ་ཚོ་གིས་ད་ང་ཚོ་དངོས་གནས་དྲང་གནས་ཀྱི་བདེན་པར་རྒྱབ་སྐྱོར་བྱེད་དགོས་ཡ་གཅིག་དང་། མ་བདེན་པ་ལ་མཛུབ་གུ་རེ་རེ་བཙུགས་དགོས་ཡ་རེད། ད་དུས་ཚོད་དཀོན་མཆོག་རེད་ཤག་ང་ཚོ་ཚུར་ཞབས་བྲོ་རྒྱག་དགོས་ན་ནོར་རྡོ་རུ་རེད་དགོས་རེད་བ། དེ་རིང་བྱེད་ཡོང་དུས་དེ་ལ་དེ་རིང་ནོར་བུ་ཚེ་རིང་གིས་གཙོས་པའི་བཅས་ཀྱི་སྐབས་11་པ་གི་རྒྱུན་ལས་ཀྱི་ཐག་གཅོད་བྱེད་ཕྱོགས་དེ་ལ་རྩ་བ་ཉིད་ནས་མོས་མཐུན་བྱེད་ཐུབ་ཀྱི་མ་རེད། དེ་ཚང་མ་གིས་ཧ་གོ་དགོས་རེད། སྒེར་གཅོད་ཀྱི་ཐག་གཅོད་རེད། རང་དབང་ལུང་པ་ནང་ལ་འདིར་གྱི་རྒྱལ་ཁབ་དམངས་གཙོ་རྒྱལ་ཁབ་ཅིག་བསྡད་ཀྱི་དུས་དེ་ལ་གུང་ཁྲན་ཏང་གི་སྲིད་ཇུས་ནང་བཞིན་ཐག་གཅོད་བྱེད་ཡོང་ན་འགྲིག་གི་རེད་པས། འགྲིག་མ་རེད་བ། དེ་རིང་བྱེད་ཡོང་དུས་དེ་ལ་དེ་རིང་དེ་ཐག་གཅོད་དེ་ཚུར་འཐེན་བྱེད་རོགས་གྱིས། ཐག་གཅོད་དེ་རྒྱ་ག་སྲིད་ཚུར་འཐེན་མ་བྱས་ན་མུ་མཐུད་ནས་ཐད་ཀར་རྒྱང་སྲིང་སྒང་ལ་ལྷག་པར་དུ་ལ་ཚོགས་གཙོ་ནོར་བུ་ཚེ་རིང་གིས་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་14་པ་སྐབས་ག་རེ་བྱས་ཡོད་མེད། སྐབས་15་པ་ག་རེ་བྱས་ཡོད་མེད། མི་མང་གིས་ཚང་མ་ཧ་གོ་དགོས་རེད་ད། ད་ལྟ་སྤྱི་ཁང་དེ་ལ་བུ་ལོན་ག་ཚད། སྤྱི་ཁང་དེ་ལ་མ་རྩ་ག་ཚད་རེད། བཟོ་བཅོས་རྒྱག་དུས་ག་ཚད་འགྲོ་ཡོད་རེད། དེ་རྩིས་སྤྲད་ས་དེ་སུ་རེད། ཨོ། དེ་རིང་བྱས་ཡོང་དུས་དེ་ལ་ངས་དེ་རིང་མདོར་བསྡུས་བཤད་ཀྱི་ཡིན། མ་འོངས་པ་ལ་ཆ་ཚང་ཚང་མ་ལ་བཤད་རྒྱུ་ཡོད་ཀྱི་རེད། སོ་སོ་ལ་བཤད་རྒྱུ་ཡོད། དེ་རིང་བྱས་ཡོང་དུས་དེ་ལ་ང་རང་ཚོ་ཚང་མ་གིས་དངོས་གནས་དྲང་གནས་ཀྱི་ཚུར་ཞབས་བྲོ་རྒྱག་དགོས་ན་ནོར་འཛུགས་གྲོགས་དེ་འབྲེལ་དགོས་ཀྱི་འདུག་ལྷག་པར་དུ་ལ་འབྲེལ་དགོས་ཀྱི་འདུག་མང་ཚོགས་ཚང་མ་གིས་ང་ཚོ་མི་རུང་བདག་གི་མེད་པ་ལ་དུས་ཚོད་སྟོང་པ་ཡིན་བསྡད་ཀྱང་ཚོགས་པ་སྤྱི་ཚོགས་ལས་ཀ་བྱས་བསྡད་ཀྱང་ནང་མི་གཅིག་མེད་ཀྱང་སུ་གང་ཡོད་མ་རེད་ཨ། ཁང་པ་རྫིག་པོ་དགོས་མཁན་ཡོད་རེད། མོ་ཊ་རྫིག་པོ་དགོས་མཁན་ཡོད་རེད། ཀྲུང་ཧྭ་ནང་དངུལ་དགོས་མཁན་ཡོད་རེད། དུས་ཚོད་དེ་ཚང་མ་འགྲོ་ལོ་རེད། ཡིན་ན་ཚང་མ་གིས་འགན་འཁུར་དགོས་འདུག་ཞུ་ཡ་ཡིན། དེར་བྱས་ཡོང་དུས་དེ་ལ་དེའི་དོན་དག་དེ་ཞུ་ཡ་ཡིན། མཐའ་མ་དེ་ལ་ངས་དྲི་བ་གཅིག་ཕུལ་ཡ་ཡིན། ད་གིན་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་རྒྱུན་ལས་ཁག་ཅིག་གིས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18་པ་དེ་གི་ཨ་ནི་ཐག་གཅོད་དེ་ལ་སྤྱི་ཁང་སྒོ་ཁ་ལ་གནམ་གཤིས་གྲང་མོ་དེ་རིང་ཆར་པ་བརྒྱབ་ནས་དེ་རིང་བྱས་ནས་ཕལ་ཆེར་ངས་ཕར་ལྟ་ནས་དུ་དགོང་མ་གཉིད་ཟིན་ས་ཡོད། དེ་རིང་འགྲོ་དུས་དེ་ལ་དགོང་དག་ཁོ་རང་ཚོ་ཉེན་རྟོག་པ་ལ་འཕྲིན་གཏོང་བྱས་འདུག་ལབ་ཀྱི་འདུག་བ། ཨ་ནི་འཕྲིན་གཏོང་བྱས་ཚར་བའི་གཞུག་ལ་དེ་དཀའ་ངལ་ག་རེ་འཕྲད་སོང་ཟེར། མང་ཚོགས་ཀྱི་བསམ་པ་དེ་ལ་ཨ་ཙི་འཕྲིན་གཏོང་བྱས་འོང་ངོ་ཟེར་ར། ད་ང་ཚོ་ད་དོན་པ་ས་མ་རེད་བསམ་ས་ཅིག་ཡོང་མ་སྲིད་པ་མ་རེད་བ། འཕྲིན་གཏོང་བྱས་ཡོད་ན་ཨ་ནི་གྲོང་མི་རང་འཁྱམ་འཛུལ་ཡ་ལ་ཉེས་པ་ཆགས་དགོས་འདུག་བས། དེ་ད་ལྟ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་རྣམ་པ་གིས་ཁོང་ཚོས་འཕྲིན་གཏོང་ག་རེ་བྱས་འདུག་ཁྱེད་རྣམ་པ་ཕ་ན་ཕེབས་འདུག་བ། ཨ་ནི་ཉེན་རྟོག་པ་གིས་ག་རེ་གསུང་གི་འདུག་དེ་གསལ་བཤད་བྱེད་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། མ་འོངས་པ་ལ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18་པ་གི་ཐག་གཅོད་དེ་ཚུར་འཐེན་མ་བྱས་པ་ཡིན་ན་མི་མང་དུམ་ཚང་གི་ཐོག་ནས་ཡིན་ན་འདྲ་འདུག་ལས་འགུལ་ག་རེ་འདྲ་པོ་ཅིག་སྤེལ་བ་ཡིན་ན་བརྒྱ་ཆ་100་ཐམ་པ་ལ་བདེན་པར་རྒྱབ་སྐྱོར་ཅིག་ཡོང་གི་ཡིན་མ་གཏོགས་ཟེར་གི། བུད་མེད་ཚོགས་པ་འདི་ལ་ངོས་ལེན་ཡོད། གཞན་དག་འདི་ལ་ངོས་ལེན་མེད་ཟེར་གི་མེད་ད། ཁོང་གཉིས་འགྲིག་ཡག་གི་ཆེད་དུ་ལབ་འོང་། ང་ཚོ་ཁོང་གཉིས་མཉམ་རུབ་ཡིན། བུད་མེད་ཚོགས་པ་ཡིན་ན་འདྲ། བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་འདྲ། དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། དེ་འགྲིག་ཐབས་ཡིན་བྱེད་དགོས་པ་མ་གཏོགས་ཟེར་གི། ང་ཚོ་གི་གང་ཟག་བྱེ་བྲག་པ་ཅིག་གི་ཞབས་བཀྱག་གི་དོན་དག་ལ་ངོ་རྒོལ་སྐད་འབོད་བྱེད་གི་མེད། རྒྱལ་བའི་འཁྲུངས་སྐར་ལ་ངོ་རྒོལ་སྐད་འབོད་བྱེད་གི་མེད། བོད་རིགས་སྐུ་ཚབ་དོན་གཅོད་ལ་ངོ་རྒོལ་བྱེད་གི་མེད། དེ་ང་ཚོ་གི་བདེན་པ་རེད། བདེན་པ་ར་སྤྲོད་བྱེད་ག་ལ་ཡིན། དེ་རིང་དེ་བྱེད་དུས་དེ་ལ་ཚང་མ་ཡིན་གཅིག་མིན་གཅིག་གི་མང་ཚོགས་ཚང་མ་བདེན་པར་རྒྱབ་སྐྱོར་བྱེད་ག་ཕེབས་དགོས་ཀྱི་རེད། ལུས་ངག་གཉིས་ཐོག་ནས་ཕེབས་དགོས་ཀྱི་རེད། དངོས་གནས་དྲང་གནས་ཕེབས་དགོས་ཀྱི་རེད་ཞུ་ཡ་ཡིན། ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ལྟ་གི་ལས་དོན་དེ་ཐག་གཅོད་བྱས་ནས་ད་ལྟ་བར་དུ་ལ་སོ་སོ་མི་འགྲོ་ངོ་ཅག་ཐེངས་མ་གསུམ་བྱས་ཡིན། ད་ཐེངས་མ་གསུམ་བྱས་ཡིན། ཡིན་ལུགས་ཚད་ལྡན་གྱི་ཐོག་ནས་ཡིག་ངག་གཉིས་ཐོག་ནས་མི་འགྲོ་ངོ་ཅག་གི་ཐོག་ནས་ཅིག་དངོས་གནས་ཐབས་ལམ་འཇམ་པོ་གི་ཐོག་ནས་ཁྱེད་རང་ཚོ་ཐག་གཅོད་ཚུལ་མཐུན་བྱེད་རོགས་གྱིས། ཐག་གཅོད་ཚུལ་མཐུན་བྱས་ན་ང་ཚོ་སྤྱི་ཚོགས་དེ་བརྟན་ལྷིང་དེ་འདྲ་ཅིག་ཆགས་ཀྱི་རེད། ཁྱེད་རང་ཚོ་ཐག་གཅོད་དེ་བྱེད་ཆོག་ལས་དབང་ཚད་དེ་ས་གནས་རྒྱལ་ཁབ་ཡིན་ན་འདྲ། ནིའུ་ཡོག་ནིའུ་ཇར་སི་མངའ་སྡེ་ཡིན་ན་འདྲ། བཙན་བྱོལ་བོད་མི་བཀའ་སྤྱི་གཉིས་དང་སྐུ་ཚབ་དོན་གཅོད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁྲིམས་དང་སྒྲིག་གཞི་སུ་གང་ལ་ཡོད་མ་རེད། དེ་འབོད་སྐུལ་ཞིག་ལ་འགྲོ་བ་ཡིན་ཏེ། ཡིན་ན་ལ་ཁོ་ཕྱི་ནང་ལ་གཏུག་གཏོང་ཡ་གཅིག་པ་རེད་ཤག་ཇོ་བོ་རིན་པོ་གཏུག་གཏོང་ཡ་གཅིག་པ་གཅིག་རྐྱང་རེད་ཤག་ཡིག་ཐོག་ལ་ཁོ་ཤུགས་ལབ་གི་འདུག་ཡིག་ཐོག་ལ་ཕུལ་ཡིན། ད་དུང་ཨ་ལན་ཡ་ལན་མི་འདུག་ལྷག་པར་དུ་དེར་མི་དགོས་ཡིག་ཐོག་ལ་ཕུལ་ཆོག་དེ་ང་ཚོ་དབྱིན་ཡིག་གི་ཐོག་ལ་ཚུར་བརྗོད་ན་ཡིག་ཚང་ལ་ཉར་ཚགས་བྱས་ཡོད་ཟེར། སྡིག་སྒྲ་འདྲ་པོ་ཕུལ་ཡོང་གི་འདུག་དབྱིན་ཡིག་མི་དགོས་རྒྱ་ཡིག་བརྗོད། འཛམ་བུ་གླིང་སྐད་ཡིག་བརྗོད་ན་བརྗོད། ཁྱོད་ག་རེ་བརྗོད་ན་བརྗོད། ཇོ་བོ་རིན་པོ་ཆེ་ཨ་ཁྱོད་ཁྱེད་རང་།